ཐོག་མ་དེ་ལ་ཡ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། འདི་ག་ཊོ་རོན་ཊོ་ས་སྐྱ་ཆོས་འཁོར་གླིང་ངོས་ནས་ཛ་དྲག་གི་གནས་ཚུལ་ཅིག་མར་གསལ་བསྒྲགས་ཞུས་ཆོག་པ་ཅིག་སྤྱིར་བཏང་སྔོན་མ་ང་ཚོའི་འཆར་གཞི་དེ་ལ་ཡ་སྤྱི་ཟླ་7པའི་ཚེས་6ཉིན་རྒྱུན་ཆུ་ཚོད་3དང་ཕྱེད་ཀའི་ཐོག་ལ་ཡ་ང་ཚོ་ས་སྐྱ་ཆོས་ཚོགས་སུ་རྒན་ཁོག་ཚང་ལ་འཕོ་ལུང་དང་རྡོ་རྗེ་ཕུར་པའི་བཀའ་དབང་ཅིག་ཐུགས་གཏན་འཁེལ་བ་རེད། ད་ཡིན་ནའི་ང་ཚོ་བདུན་ཕྲག་གཅིག་ནང་ལ་ཡ་རྒན་ཁོག་ཐོ་སྐྱོན་ཡ་མང་པོ་ཞེ་པོ་བྱས། ཡིན་དུས་ཙམ་པ་ང་ཚོའི་སྔོན་མ་འཆར་གཞི་ནས་རྒན་ཁོག་150ཆོས་ཚོགས་ལ་ཡ་གོ་སྒྲིག་ཞུས་ཏེ་བྱས་ཤིང་ཡིན་རེད། ཨ་ནི་གྲངས་ཀ་དེ་མང་པོ་ཞེ་པོ་ཅིག་འཕར་བྱས། ད་རྒན་ཁོག་ཁ་ཤས་ཅིག་གིས་གསུངས་ཡོང་འདུག་ད་གོང་མ་རིན་པོ་ཆེ་རྟག་པར་ཆིབས་བསྒྱུར་བསྐྱངས་ཐུབ་པར་ད་རེས་མཇལ་མ་ཐུབ་ན་ཞེ་པོ་ཅིག་བློ་ཕངས་ས་ལ་གསུང་མཁན་མང་པོ་ཞེ་པོ་ཅིག་འདུག་གོང་མ་རིན་པོ་ཆེ་ཆ་བཞག་ན་ལས་རྒན་ཁོག་ཚོར་དམིགས་བསལ་ཐུགས་བརྩེ་བ་བསྐྱངས་མཁན་ཅིག་རེད། བྱས་ཙང་ཚང་མ་གཙོ་བོ་རྒན་ཁོག་ལ་ཡ་ཐུགས་ཕན་གསོ་ཡག་གི་ཆེད་དུ་ང་ཚོའི་སྤྱི་ཟླ་7པའི་ཚེས་6ཉིན་རྒྱུན་ཆུ་ཚོད་3གྱི་འཕོ་བའི་མཛད་རིམ་དེ་དུས་ཚོད་འགྱུར་བ་བསྒྱུར་བྱས། སྤྱི་ཟླ་7པའི་ཚེས་7ཉིན་རྒྱུན་ཆུ་ཚོད་2དང་ཕྱེད་ཀའི་ཐོག་ལ་ཡ་གངས་ལྗོངས་ཆོས་ལྡན་གླིང་ལ་ཡ་གནང་རྒྱུའི་ཐུགས་གཏན་འཁེལ་ཡོད་ཟེར་ཞུ་ཡས་ཡིན། འདི་ནས་མར་གསལ་བཤད་ཞུ་ཡས་ཅིག་ལ་ཡ། ཨ་ནི་སྤྱིར་བཏང་གངས་ལྗོངས་ཆོས་ལྡན་གླིང་འཕོ་བ་བསྐྱངས་པའི་སྐབས་སུ་ཡང་རྒན་ཁོག་ལོ་65ཡན་ཆད་དང་ད་ག་ཡིན་དེ་ནང་བཞིན་པའི་དམིགས་བསལ་གྱི་ནད་པ་མ་གཏོགས་ཆ་ཚང་ཅིག་གིས་མ་ཕེབས་རོགས་གནང་ཟེར་འབོད་སྐུལ་ཞུ་ཡས་གཅིག་བྱས། ད་ག་ནང་བཞིན་པའི་ཁ་སང་སྔོན་མ་འཆར་གཞི་ལ་ཡ་སྤྱི་ཟླ་7པའི་ཚེས་4 ཚེས་5 ཚེས་7ཟེར་ཞག་གསུམ་ལ་ཡ་ཞོགས་ཀའི་ཆུ་ཚོད་10ནས་12བར་དུ་མཇལ་ཁ་དེ་ང་ཚོ་ཆོས་ཚོགས་གནང་རྒྱུའི་ཐུགས་གཏན་འཁེལ་བ་རེད། ད་ཡིན་ནའི་དེ་མཇལ་ཁ་ཕེབས་རྒན་ཁོག་མང་པོ་ཞེ་པོ་ཞིག་འདུག་རྣམ་པ་མང་པོ་ཅིག་གིས་ཨ་ནི་ཅིག་གིས་མོ་ཊ་འཁྱེར་མ་ཕེབས་ད་དེ་ཅིག་གི་སྐུ་ལས་ཁག་པོ་ཞེ་པོ་ཞིག་ཡོང་གི་ཡོད་ས་རེད། ད་ང་ཚོ་ཆོས་ཚོགས་ངོས་ནས་བཤད་བཤད་ན་ལས་ས་གནས་མི་མང་ལ་ཡ་ཨ་ནི་ཕན་བདེ་བསྐྲུན་ཡས་དང་མི་མང་སྟབས་བདེ་བཟོ་ཡས་དེ་ང་ཚོའི་འོས་འགན་ཅིག་ལ་ངོས་འཛིན་ཞུ་ཡོད་དུས་ཙམ་པ་སྤྱི་ཟླ་7པའི་ཚེས་4དང་ཚེས་5ཟེར་ཉིན་མོ་གཉིས་ཞོགས་ཀའི་ཆུ་ཚོད་10པ་ནས་ཆུ་ཚོད་12བར་དུ་མཇལ་ཁ་དེ་ང་ཚོ་ཆོས་ཚོགས་ལ་མེད་པ་བྱས། གངས་ལྗོངས་ཆོས་ལྡན་གླིང་ལ་ཡོད་ཟེར་ཞུ་ཡས་ཡིན། ད་སྤྱིར་བཏང་གངས་ལྗོངས་ཆོས་ལྡན་གླིང་ཕེབས་ས་ཆའི་གནས་བབ་རྒྱ་ཆེ་ཡོད་དུས་ཙམ་པ་ང་ཚོ་ཉིན་མོ་གཉིས་ལ་ཡང་མཇལ་ཁ་ཚར་བ་བྱས། སྤྱི་ཟླ་7པའི་ཚེས་7དེ་ལ་ཡང་མཇལ་ཁ་མེད་པ་ཡིན་ཟེར་དེ་ཞུ་ཡས་ཡིན། ད་སྤྱིར་བཏང་དེ་ཁྱབ་བསྒྲགས་དེ་ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་ཨ་ནི་ཅིག་གི་ཨི་མེལ་བརྒྱུད་བྱས་རྣམ་པ་ཚོར་ཕུལ་གྱི་ཡིན་ལ། རྣམ་པ་ཚོ་དེ་ཁྱབ་བསྒྲགས་དེ་གསན་མཁན་དང་ཨ་ནི་ཅིག་གཟིགས་མཁན་ག་ཚོད་ཡོད་ན་ལས་ཕར་ཚུར་མ་མཁྱེན་པ་ཚོ་བརྒྱུད་སྐུལ་དང་གསལ་བཤད་གནང་རོགས་ཟེར་འབོད་སྐུལ་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ།